རེད། ཐུགས་རྗེ་ཆེ། དངོས་གནས་ཐུགས་རྗེ་ཆེ། འདི་ཚོ་ང་རང་ཚོ་དཀའ་ངལ་དེ་བཤད་ས་རྙེད་ན་ཐུགས་རྗེ་ཆེ་ལབ་ཡིན། She wants to thank you too for taking this opportunity. ཨོ་རེད། ད་སོ་སོ་དཀའ་ངལ་ཅིག་ཡོད་རོ། དེ་འོང་། You know, having to ད་ང་ཆུང་དུས་ཁ་ཅིག་ལ་ལོ་14་15་ནས་ང་ཟོག་འཚོ་འགྲོ་གི་ཡོད། ཨ་ནི་ཟོག་འཚོ་འགྲོ། རྩྭ་འཐུ། ཤིང་འཐུ། ཨ་ནི་ཞིང་ཁ་ལས་ཀ་བྱས། དེ་འདྲ་བྱས་གི་ཡོད་རེད། ང་རང་ཆུང་ཆུང་གོང་ལ། 56་ལོ་ལ་ང་ཚོ་ལོ་ལ་འཁྲུག་པ་ཤོར་རེད། 56་ལོ་ལ། ང་ཚོ་དུམ་བུ་རྒྱ་མི་གི་ད་ང་རང་ཚོ་ལུང་པ་ལ་མེ་མདའ་ཁུར་ཤོག་མེ་མདའ་རུག་གི་ཡིན་ཟེར་ནས། མེ་མདའ་གང་ག་ཐོག་ལེན་གི་རེད། ཐོག་ལེན་མི་འོང་ཅི་ཐད་ར་ལོ། གང་ག་གི་ཐོག་ཅི་ཡག་སྤྲད་གི་ཡིན། ཁྱེད་རང་ཚོ་ག་དུས་ལེན་ན་སྤྲད་གི་ཡིན། རྒྱ་མི་ལ་མགོ་བཏགས་གི་ཡིན་ཟེར། ཨ་ནི་ཐོག་ལེན་མི་གི་དེ་སྐད་ཆ་དེ་འདྲ་བཤད་རེད། ད་དེའི་རྗེས་ལ་ཟླ་གཅིག་འགྲོ་ཚར་རོ། ཨ་ནི་མེ་མདའ་རུག་སླེབས་གི་རེད། རྒྱ་མི་མེ་མདའ་ལེན་མི་སླེབས་གི་དུས་ལ། ཨ་ནི་ཁོ་ཚོ་ད་གང་ག་གོ་ད་ང་ཚོ་རྒྱ་མི་མེ་མདའ་མི་སྤྲད་ཟེར། ངོ་ལོག་རྒྱོབ་ཟེར། ཐེངས་ཆེན་པོ་ཞེ་པོ་ཅིག་བླུགས་གི་རེད་རྒྱ། ལུང་པ་ག་ས་ག་ནས་ཕྱོགས་གསུམ་ནས་བླུགས་གི་རེད། ད་ཕྱོགས་གསུམ་ནས་བླུགས་གི་རེད། དེ་ནི་བླ་ཁེ་གི་ཡ་མ་བྲིས་འགྲོ་རེད་ཡ། རྒྱ་ཁ་ནས་སྣ་མེད་སླེབས་གི་རེད། ད་འཁྲུག་པ་རྒྱོབ་རེད། འཁྲུག་པ་མང་པོ་རྒྱོབ་རེད་ཕ། མི་རྒྱུད་དེ་རོ་ཕ་ཁ་འགྲོ་དོ་དེ་ནི་ཕ་མ་ཤོག་ཟེར། ཕ་མ་རི་རྒྱུད་ལ་འདི་ཚོ་རོ་ས་ལ་བཞག་སྐོར་ར་རྒྱོབ་ཅག་ད་ཁྱེད་རང་ཚོ་ཕན་པོ་བྱུང་སོང་། རྒྱ་མི་ངོ་ལོག་མ་རྒྱོབ་ཟེར་ར་ངོ་ལོག་རྒྱོབ་གི་འདུག་ད་ཁྱེད་རང་ཚོ་བུ་གི་རོ་བུ་གི་རོ་འདི་ཁུར་ཡོད་རེད་ཟེར། དེ་ནི་རོ་ཁུར་འགྲོ། དེ་ནི་ཕ་མ་གི་འདི་ཚོ་སྐོར་ར་རྒྱོབ། ཁྱེད་རང་ཕན་པོ་བྱུང་སོང་ཟེར། རྒྱ་མི་དྲིན་ཆེན་འདི་ལ་ངོ་ལོག་མ་རྒྱོབ་ཟེར་ར་ངོ་ལོག་རྒྱོབ། ད་ངོ་ལོག་རྒྱོབ་ནས་ཁྱེད་རང་ཤི་འདུག་བ། ད་ཁྱེད་རང་ཤི་ན་ཕན་པོ་བྱུང་སོང་ཟེར། ཕ་མས་གི་སྤུ་གུ་དེ་ལ་རོ་གི་དེ་ལ་དེ་ལབ་དགོས་གི་ཡོད་རེད། འོ་བཙན་པོ་བཏང་ནས་ལབ་ཟེར་བ། བཙན་པོ་བཏང་ནས་ཆོག་གི་ཡ་མ་རེད། མ་ལབ་ན་ཕ་མ་བསད་གི་རེད། ལུང་པ་གཞན་དག་ཅིག་ལ་ཡང་འགྲོ་རེད། ཐག་རིང་པོ་ཅིག་ལ། ཐག་རིང་པོ་ཅིག་འགྲོ། དགུན་ཁ་དགུན་གི་རི་མོ་དེ་བསྡད་རེད། དགུན་ཁ་ལ་དེའི་ལུང་པ་དེར་བསྡད། དེ་ནས་ཡང་ས་ཚིག་གི་ར་ཡང་རྒྱ་མི་སླེབས་གི་རེད། ད་ཡང་བྲིས་ནས་ཨ་ནི་ཕ་གཞུང་འདྲ་ཅིག་འགྲོ་རེད། གཞུང་ཁ་ན། གཞུང་ཁ་ཟེར་ན་འབྲོག་པ་ཡོད་ས་རེད། འོ་དེ་འདྲའི་ཅིག་ལ་འགྲོ་རེད། ཨ་ནི་དེ་འདྲའི་ཅིག་ལ་འགྲོ། དེ་ནས་ཡང་ང་ཚོ། དེ་ནས་ཆོ་ག་གྲོལ་ས་དེ་ནས་རེད། འབྲོག་པ་དེའི་ས་ཆ་དེ་ནས་ཨ་ནི་ཁོ་ཚོ་རྒྱ་དང་མང་པོ་ཐུག་འགྲོ། ཨ་ནི་འཛིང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 ་། དེ་ནས་ངའི་ཆོ་ག་དེ་བསད་ཤོར་རེད། དེ་ནས་ང་བསད་འགྲོ་ས་ཧ་གོ་གི་མ་རེད། ང་འགྲོ་གི་ཡོད་མ་རེད་པ། བསད་ས་ནས་ངས་ཧ་གོ་གི་ཡོད་མ་རེད། བསད་ཚར་དུས་བསད་ར་ཟེར་ནས། ད་ང་རོ་མཐོང་ཡོད་མ་རེད་ཨ་ནི། ཨ་མའི་ཕེབས་པ་ཚང་མ་ལ་ངོ་རེ་དེ་ང་ནང་བཞིན་སྡུག་པོ་ས་ལ་མྱོང་ཡོད་མ་རེད། སྤུ་གུ་ལེན་པ་ཁོ་གྲལ་སྒོ་ནང་སྤུ་གུ་སྐྱེས་བཞིན་ཆོ་ག་འདི་བཤད་ཤོར་འགྲོ། ཆོ་ག་བཟའ་ཚང་བཟང་པོ་ཡ་ནི་བཟའ་ཚང་བཟང་པོ་དཔེ་མ་སྲིད་བཟང་པོ། ང་ལ་བྱམས་པོ་སྤྲང་བཟོ་གི་རེད་དེ། ཨ་ནི་ད་ང་བསད་པའི་གི་ཁྱི་མ་ཚོགས་ཨ་ནི་ང་རང་བསད་དུ་དཀོན་པོ་རེད་པ། ཨ་ནི་ད་གི་ང་ད་དེ་ལ་ལས་ངན་བསད་འགྲོ་དེ་ང་ལ་ཁྱི་ཁ་གྲག་ས་རྙེད་མ་བྱུང་། མིག་གིས་མཐོང་མ་བྱུང་། རོ་ཁོ་རང་ང་མིག་གིས་མཐོང་མ་བྱུང་། དེ་གི་ང་སེམས་པ་སྤྲང་ཕངས་དང་། རོ་མཐོང་ན་ཅི་ཡ་རེད་པ། དེར་མཐོང་མ་བྱུང་། ག་བྱེད་ཡ། ད་ངས་རོ་མཐོང་ཡོད་མ་རེད། ཨ་མ་ག་བ་བསད་ཐུབ། ཨ་ནི་ཆུང་དུས་ཅི་ནས་ད་དེའི་རྗེས་ང་ཨ་ནི་རོགས་པ་དང་མཉམ་པོ་ལ། ཡ་རོགས་པ་དང་མཉམ་པོ་དེ་འདྲའི་གི་བསྡད་ནས། ཨ་ནི་ལྷ་ས་ལ་ལམ་ཁ་ཡག་གི་བསྡད་རེད་བ། ད་ངའི་སྤུ་གུ་དང་བུ་མོ་ཨ་ཡ་དང་ཆུང་ཆུང་གོང་ལ་དེ་རྗེས་སྤུ་གུ་དང་། ཟླ་8། ཟླ་8། ཟླ་7་ཙམ་འགྲོ་ཚར་ས་རེད། ངའི་ཁྱོ་ག་དེ་བསད་འགྲོ་དུས་གྲལ་སྒོ་ནང་ཟླ་7་ཙམ་འགྲོ་རེད། ད་ལྟ་བུ་མོ་དང་། ཨ་ནི་དེ་ནི་ཡག་གི་དེ་ར། ཨ་ནི་ནག་ཆུ་ཁ་ཟེར་ས་དེ་ལ། གཞུང་གཞུང་ཁ་ཁ་ཡོད་ས་ཞིག་ལ་བསྡད་ཡིན། གངས་ཆེན་པོ་ཡོད་ས་ཞིག་ལ། ཨ་ནི་ང་གཟུགས་པོ་སྐྱོ་པོ་ཅིག་ཁ་ལག་ཟ་མྱོང་མེད། ཨ་ནི་དེ་འདྲས་དེ་འདྲས་བྱས་ནས་དེ། ད་གཞུང་གཞུང་ཁ་ཁ་དང་གངས་དང་ཆ་སྐད་དེ་ཆ་རག་གི་མི་འདུག་དེ་འདྲས་ཀྱི་ལུང་པ་ལ་སླེབས་དུས་ཨ་ནི་བུ་མོ་དང་ཞོགས་ཀས་རེད་དེ། རྟ་སྒ་རྒྱག་འགྲོ་ཤི་དོ་ར་བུ་མོ་དང་ཐེམ་ཁུག་སུ་གཅིག་གཉིས་ཀྱིས་འཇོག་ནས་སྤུ་གུ་དང་མ་བཅད་སོང་། ཨ་ནི་བཅད་ནས་ང་ཚོ་དེའི་ཉིན་ཁ་ལ་དེ་མ་བསྡད་རུང་བསྡད་རེད། ང་ན་རེད་བ་ད། དེ་ནས་ཕྱི་ཉིན་པ་ལ་ད་ང་ཚོ་ག་འདྲས་བྱེད་ག་ཟེར། ད་ང་ཚོ་བལྟས་ཚེ་འགྲོ་ནས་བྲེལ་ཡོད་ས་ཅིག་སླེབས་ཐལ་ན། ང་ཚོ་བུད་འགྲོ་ཟེར། ང་རོགས་པ་ད་ལྟ་བ་ཁ་ཤས་ཡོད་རེད། ང་ཚོ་རོགས་པ་མི་ཡང་གི་རུ། ད་ཕ་ནས་བྱུང་བྱུང་ཅོ་ནས་ཡང་འགྲོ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 ་དེ། ཨ་ནི་ཐག་རིང་པོ་ཞིག་ལ་ཡང་འགྲོ་ཚར་རེད། འགྲོ་ནས་ད་ད་ལྟ་གངས་རིན་པོ་ཆེ་མཇལ་ས་ནས་མར་ལ་བླ་མ་གཅིག་གི་གཡོག་པོ་གཉིས་ཁྲིད་བླ་མ་གཅིག་ཕེབས་ཤག་འགྲོ་དགོས་ཀྱི་རེད། རྒྱ་གར་ད་ཨ་འདྲི་ཚོ་ང་ཚོ་འགྲོ་ན་ག་དུས་ཚོད་སླེབས་ཀྱི་རེད་ཟེར་དྲིས་ན། ད་ཉི་མ་ཨ་འདྲི་ཚོ་ཉི་མ་ག་ནས་ལ་ཤིང་གི་ན་ཉི་མ་ལ་ས་དེ་ལ་སྙོག་ཨ་དོ་ཟླ་བ་གཅིག་ཚུན་དུ་དེ་ནས་ཤིན་ཏུ་རྒྱ་གར་སྣེ་ཧ་གོ་དགོས་ཀྱི་རེད་ཟེར། དེ་ནས་ང་ཚོ་རྒྱ་གར་ད་ལྟ་གློ་རིན་ཆུ་མིག་བརྒྱ་རྩ་ཟེར་ས་དེ་སླེབས་སོང་། གློ་རིན་ཆུ་མིག་བརྒྱ་རྩ་ཟེར་ས་དེ་སླེབས་སོང་། དེ་ནས་ཆུ་མིག་བརྒྱ་རྩ་ནས་ཁྲིད་སླེབས་ནས་དེ་ནས་ང་ཚོ་ཁྲིད་རྒྱ་གར་ས་ལ་ཁྲིད་སླེབས་ཧོ་རེད། ད་རྒྱ་གར་ས་ལ་མ་ཡོང་རེད། རྒྱ་གར་ས་ལ་དགོས་ན་ང་རྡོ་རྗེ་གླིང་འགྲོ་ཡིན། ཨ་ནི་སྤུ་གུ་ཡོང་རྒྱུ་དེ་ད་ང་དེ་དུས་ལ་ནི། ང་སེམས་པ་སྐྱིད་པོ་མེད། ཨ་ནི་ང་སྨྱོ་རེད། ཨ་ནི་སྨྱོ་ནས། ཨ་ནི་ངས་སྤུ་གུ་གཉིས་སྤྲད་ཡོད་རེད། ཧ་མ་གོ་བ་བྱས་ནས་ད་ག་ག་ཚོད་ཆོག་གི་ག་ག་ཚོད་མ་ཞུ་ཚེ་མ་ཚེ་ང་ཉན་པ་ཆོག་ང་སེམས་པ་སྐྱིད་པོ་མེད། ཨ་ནི་ངས་སྤུ་གུ་གཉིས་སྤྲད་རེད། དེ་ནས་སྤུ་གུ་ལ་པ་ཕ་མཛུབ་གུ་བཙུགས་ས་མེད་འགྲོ། ཨ་ནི་ང་སྨྱོ་སྨྱོ་ནས་བླ་མ་མང་པོ་གྲོངས། བླ་མ་གི་ར་བསྟན་འདི་ཤོར་བྱ་བསྟན་བཟོ་དེ་འདྲས་བཟོ་དེ་ནས་ང་ཤི་མ་འགྲོ་ནས་ཧྲ་དེ་བསྡད་རེད། ཨ་མས་ད་ཁོ་ལ་ང་རང་དཀའ་ངལ་ཡོད་ནས་ང་སེམས་པ་སྐྱིད་པོ་མེད་པ་ཆགས་དེ་འགོ་ནས། རྒྱལ་བ་རིན་པོ་ཆེ་ཁོང་ཐུགས་རྗེ་ཆེ་ལོག་གི་འདི་བཟོ་ད་ཁོང་གི་བཀའ་བརྩི་ནས་བཀའ་མོལ་གསུངས་བསྡད་དུས་དེ་ནས་དེའི་ཐུགས་རྗེ་ཆེ་ལོག་ཁོང་ག་གསུངས་ན་ད་དེ་འདྲས་བྱ་བསྡད་ཡོད་རེད་ཟེར། ད་ལྟ་དང་ཕྱི་མ་གཉིས་ཀ་ལ་དེ་ནས་ཤི་ན་དེ་འདྲས་རེད། གསོན་ན་ཁོང་ལ་ཤོག་ཅིག་ཤི་ན་ཁོང་ལ་ཤོག་ཅིག་ད་ངེད་ཀྱི་ཤི་བོ་ཐམས་ཅད་ལ་ཁོང་གིས་འདྲེན་རོགས་གྱིས་ཟེར། ཞོགས་ཀས་ལ་སྨོན་ལམ་རྒྱག་གི་ཡོད། དགོང་དག་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་དེ་འདྲས་བཟོ་ཁོ་རེ་ད་ཤི་དོ་རེད། ད་ལྷ་བྱ་དེ་ད་ལྟ་ང་རང་གི་བལྟས་ཚེ་བོད་པའི་གི་འགྲོ་སྟངས་བྱས་ནས་ད་ག་རེ་ཡིན་ན་ད་ང་རང་སོང་གི་རིག་གཞུང་དུ་སྣང་མ་འཇོག་པ་བྱས་ནས་ཀྱི་ཕ་ག་རེ་བལྟས་ནས་ཡིན་ན་སློབ་སྦྱོང་བྱེད་ཡ་ཡིན་ན་འདྲ། ད་ག་རེ་ཀྱི་ལས་ཀ་བྱེད་ཡ་དང་འཁོར་བ་བཟུང་སྟངས་དང་གང་ག་གི་ད་རིག་གཞུང་དེ་ལ་འགྲོ་དགོས་རེད་ཟེར་ཡ་དང་། རྒྱལ་བ་རིན་པོ་ཆེ་ད་ལྟ་འདི་ཚོ་སྐུ་དངོས་སུ་སངས་རྒྱས་སྲིད་པ་ལས་བརྒྱུད་ཡ་རེད། ང་ཚོ་དེའི་གི་བཀའ་དུ་བཙུགས་ནས་ཨ་ནི་རིག་གཞུང་ལ་འགྲོ་དགོས་རེད། ད་ག་ཚོད་མ་བྱོན་མ་བཟོ་རོགས་ཟེར་ཡ་དེ་ནི་སྤུ་གུ་ལ་ལྷ་བྱ་དེ་འདྲ་འཇོག་གི་ཡ་རེད།